རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་20་དང་ཕྱི་ལོ་2025་ལོའི་ཟླ་བ་དྲུག་པའི་ཚེས་16་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་བྱེད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བདམས་ཐོན་སྲིད་བློན་མཆོག་ལ་འཚམས་འདྲི་མཛད་པའི་སྐོར། སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ཐུགས་དམ་གཡོ་བ་མེད་པའི་ངང་ནས་མྱ་ངན་ལས་འདས་ཚུལ་བསྟན་པའི་བློ་ཕམ་གྱི་གནས་ཚུལ་བྱུང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་སྐུ་ཞབས་ཌིན་སི་མིད་མཆོག་ཨོ་གླིང་གི་ཕྱོགས་འགལ་སྲིད་དོན་ཚོགས་པའི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་བློན་ཆེན་གཞོན་པར་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་པའི་སྐོར། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་67་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བོད་མི་མང་སྤྱི་འཐུས་རྒྱུན་ལས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ལག་བསྟར་རིམ་པའི་ཚན་རིག་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྨན་བླའི་སྒྲུབ་བྱེད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ལྷ་མོའི་ཁྲུས་འབུལ་གྱི་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྐུའི་གོ་སྟོན་སྲུང་བརྩི་ཞུ་སླད་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་སང་ཕྱི་ཚེས་15་རེས་གཟའ་ཉི་མའི་ཉིན་ལོ་རྒྱུས་རང་བཞིན་ལྡན་པའི་སེར་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་བྱེད་ཆེན་མོའི་དབུ་འཛུགས་གནང་ཡོད་པ་དང་། དབུ་འཛུགས་ཀྱི་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ལྷ་མོའི་ཁྲུས་འབུལ་གྱི་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་རེད། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དུ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་བྱེད་ཆེན་མོ་འདི་བཞིན་ཁ་སང་ཕྱི་ཚེས་15་ནས་སང་ཉིན་ཕྱི་ཚེས་17་བར་བཅས་ཉིན་གྲངས་གསུམ་རིང་ལ་འཚོགས་བཞིན་ཡོད་པ་རེད། ད་ད་རེས་ང་རང་ཚོ་དེ་ལ་ཡ་སེ་ར་སྨད་ཀྱི་ད་སྐུ་མདུན་དགུང་ལོ་90་ལ་ཕེབས་པ་ཡིན་ཙང་དེའི་གི་ད་ང་རང་ཚོ་སྐུ་ཡི་ཞབས་བརྟན་ཐོག་ལ་ད་ང་ཚོ་སེ་ར་སྨད་ཀྱི་དགེ་བཤེས་གཙང་གཙང་ཅིག་གི་150་ཐམ་པ་ང་ད་མེ་སོར་རང་ནས་དགེ་བཤེས་བྱས་དེ་ནས་རྒྱལ་སྲས་བླ་སྤྲུལ་ཁག་དང་དགེ་བཤེས་ཅིག་རྒྱལ་སྲས་བླ་སྤྲུལ་ཁག་དེ་ཡང་དགེ་བཤེས་བཏང་ཚར་བ་མ་གཏོགས་བཏང་མ་ཚར་བ་ཙང་འདི་ན་མེད། འདི་ན་ཡོད་ཞེས་པའི་རྒྱལ་སྲས་བླ་ད་བླ་མ་དག་གི་རྒྱལ་སྲས་བླ་སྤྲུལ་ཁག་དེ་བཅས་གང་ག་ལོ་དགེ་བཤེས་མཚན་རྟགས་བཞེས་གྲུབ་མཁན་གཙང་གཙང་ཡིན། འདི་འདྲས་ཅིག་གི་ད་དགེ་བཤེས་150་ཐམ་པ་ཅིག་མ་ནས་རང་ལྷོ་ཕྱོགས་ནས་འདི་བྱས་ནས་བཞུགས། འདི་འདྲས་ཡིན། འདིའི་ཐོག་ལ་གོང་ས་མཆོག་གིས་ད་ཨ་ནི་སྐུ་ཡི་རྟེན་དེ་ལ་ང་ཚོ་སྨན་བླའི་གི་སྐུ་འདྲ་གཅིག་བྱས། ད་ག་ནང་བཞིན་ཨིན་ཇི་24་བྱས་པ་བྱས། ད་ག་ནང་བཞིན་གྱི་ཐུགས་ཀྱི་རྟེན་དེ་ལ་ཡ་ཨ་ནི་བཀའ་གདམས་མཆོད་རྟེན་ཨིན་ཇི་18་བྱས་པ་བྱས། ད་ག་ནང་བཞིན་གྱི་གསུང་གི་རྟེན་དེ་ལ་ཡ་ཨ་ནི་མདོ་སྡེ་སྐལ་བཟང་པོ་ཏི་གཅིག་པོད་གཅིག་བྱས། ད་ག་ནང་བཞིན་ད་རང་ཞོགས་པས་ང་ཚོ་གོང་ས་མཆོག་གི་ཨ་ནི་སྐུ་ཚེ་ཚེ་སྒྲུབ་དང་སྦྲགས་བྱས་ཨ་ནི་དེ་ལ་ཡ་རྗེ་ཚེ་འཛིན་མའི་སྒོ་ནས་ཚེ་སྒྲུབ་ད་རང་ཞོགས་པས་འདུག་ཟེར་ནས་ཚུགས་པ་ཡིན། འདི་ཚུགས་ནས་ཨ་ནི་དེ་ལ་ཡ་ད་ང་ཚོ་གོང་ས་མཆོག་སྐུ་ཚེ་ཡུན་རིང་དུ་བརྟན་པ་དང་ཨ་ནི་ཁོང་གི་གང་ལྟར་ཅིག་ཐུགས་ཀྱི་བཞེད་དོན་གང་ག་ག་རེ་ཡིན་ནའི་པའི་སྒྲུབ་ཡག་གི་ཆེད་དུ་ཨ་ནི་ང་ཚོ་རྗེ་ཚེ་འཛིན་མའི་གི་སྐུ་འདྲ་113་ཅིག་ད་འདི་བྱས་བྱས་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་འདི་འདྲས་ང་ཚོ་སྐལ་བཟང་ག་སོ་སྐལ་པ་བཟང་པོའི་ངོས་ནས་འདི་གོ་སྐབས་ག་འབུལ་ཡག་གི་གོ་སྐབས་སྐལ་བཟང་ཡག་པོ་ཞིག་ཐོབ་སོང་། ཨ་ནི་ང་ཚོ་སེ་ར་སྨད་ཀྱི་ད་འདུས་མང་ཡོངས་རྫོགས་ཀྱི་ཚབ་ཞུས་ཏེ་ངས་ད་རེས་ང་ཚོ་འདི་འདྲའི་སྐལ་བཟང་གོ་སྐབས་ཐོབ་པ་དེ་ལ་ཡ་ཚང་མ་ལོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ད་ང་ལོ་གི་ཐུགས་བཀའ་དྲིན་དང་ང་ཚོ་ནམ་ཡང་བརྗེད་མདོག་མེད་པ། ང་ཚོ་ད་ང་ཚོ་ཞུས་ཤེས་ཀྱི་མི་འདུག་ཞེ་དྲག་ག་འདྲ་ཞུ་ད་ང་ཚོ་དཔེ་ཚད་ལས་བརྒལ་བ་ཞིག་ད་ང་ཚོ་ལབ་མ་ཤེས་ང་འདྲ་པོ་ཅིག་ད་དེ་འདྲས་ཀྱི་ང་ཚོ་བཀའ་དྲིན་བླ་མེད་དུ་ཆེ་བ་དེ་འདྲས་ཡིན། ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བདམས་ཐོན་སྲིད་བློན་སྐུ་ཞབས་ཛེ་དན་ཤཱ་ཏར་མགོན་པོ་ཇཱབ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔ་ཕྱི་ལོ་1979་ནས་བཟུང་སོག་ཡུལ་དུ་ཆིབས་བསྒྱུར་ལན་མང་མཛད་པའི་སྐོར་བཀའ་སྩལ་ཞིང་། ཆིབས་བསྒྱུར་སྐབས་སུ་སོག་པོའི་དད་ལྡན་མང་ཚོགས་ཀྱིས་གང་ཉིད་ཀྱི་འགྲོ་བ་མིའི་རིན་ཐང་དང་བོད་ཀྱི་གནའ་བོའི་རིག་གཞུང་དང་དེང་དུས་ཤེས་ཡོན་གཉིས་ཟུང་འབྲེལ་གྱི་མཛད་འགན་ལ་དོ་སྣང་གནང་བཞིན་པར་ཐུགས་ཡི་རང་དང་འབྲེལ། ལོ་རྒྱུས་ཐོག་ནས་བོད་སོག་གཉིས་བར་མཛའ་བརྩེའི་འབྲེལ་ལམ་དམ་ཟབ་ཡོད་ལ། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐུ་དུས་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་སོག་པོའི་བར་ལ་འབྲེལ་ལམ་དམིགས་བསལ་བ་ཞིག་ཡོད་པ་བཀའ་སྩལ་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ནས་ནང་པའི་ཆོས་ཀྱིས་སོག་ཡུལ་མི་མང་གི་ཆོས་སེམས་དང་ངོ་བོ། རིག་གཞུང་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོད་པ་དང་། བྱམས་སྙིང་རྗེ་དང་འཚེ་བ་མེད་པ་བཅས་གཞི་རྩའི་རིན་ཐང་ཐོག་ལ་གཙིགས་ཆེར་འཛིན་པའི་ནང་པའི་ཆོས་ལ་འགྲོ་བ་མི་ཡོངས་ཀྱི་བདེ་དོན་ཐོག་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་ཡོད་སྟབས། བདམས་ཐོན་སྲིད་བློན་མཆོག་གིས་དབུ་ཁྲིད་པའི་སོག་པོའི་གཞུང་ནས་རྩ་ཆེ་བའི་རིན་ཐང་དེ་དག་མུ་མཐུད་གཅེས་འཛིན་ཡོང་བའི་ཐུགས་རེ་མཛད་འདུག་ལ། ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་སྨོན་ཡང་མཛད་འདུག་ ཉེ་ལམ་སྤྱི་ཟླ་6པའི་ཚེས་12རེས་གཟའ་ཕུར་བུའི་ཉིན་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ཐུགས་དམ་གཡོ་བ་མེད་པའི་ངང་མྱ་ངན་ལས་འདས་ཚུལ་བསྟན་པའི་བློ་ཕམ་གྱི་གནས་ཚུལ་བྱུང་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཡུང་དྲུང་བོན་གྱི་གདན་ས་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡི་མཁན་སློབ་འདུས་སྤྱིས་གཙོས་པའི་སློབ་འབངས་ཡོངས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་ཡོད་པ་རེད། དེ་ཡང་སྤྱི་ཟླ་6པའི་ཚེས་13ཉིན་གྱི་ཐུགས་གསོའི་འཕྲིན་ཡིག་ནང་། བོད་ཀྱི་ཆོས་དང་རིག་གཞུང་སྤྱི་དང་ལྷག་པར་དུ་གཡུང་དྲུང་བོན་གྱི་མདོ་སྔགས་རྫོགས་གསུམ་གྱི་བསྟན་པ་རིན་པོ་ཆེར་བཀའ་དྲིན་འགྲན་ཟླ་བྲལ་བའི་བརྒྱུད་གསུམ་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དགུང་གྲངས་8ཐོག་ལ་བལ་ཡུལ་དུ་ཐུགས་དམ་གཡོ་བ་མེད་པའི་ངང་ནས་མྱ་ངན་ལས་འདས་ཚུལ་བསྟན་པའི་བློ་ཕམ་གྱི་གནས་ཚུལ་བྱུང་བ་འདི་ནི་བོད་བསྟན་སྲིད་སྤྱི་དང་ལྷག་པར་དུ་གཡུང་དྲུང་བོན་གྱི་བསྟན་པར་ཤིན་ཏུ་ཕངས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་ཞེས་འཁོད་འདུག། སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ནི་ཕྱི་ལོ་1926ལོ་ལ་ཞང་ཞུང་འགོ་པ་ཁྱུང་ཡུལ་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1948ལོ་ལ་སྨན་རིའི་བཤད་སྒྲུབ་འདུས་སྡེ་ཡི་ཁོངས་སུ་ཞུགས་ནས་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་འདུག། དེ་རྗེས་སྐྱབས་རྗེ་རྒྱལ་བ་སྨན་རི་བའི་སློབ་དཔོན་གྱི་གསེར་ཁྲིར་མངའ་གསོལ་གྱིས་སློབ་ཚོགས་རྒྱ་ཆེར་བསྐྱངས་པ་དང་། ཕྱི་ལོ་1959ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ། ཕྱི་ལོ་1967ལོ་ལ་བོན་གཞིས་ཐོབ་རྒྱལ་གསར་པ་དང་། ཕྱི་ལོ་1969ལོར་སྨན་རིའི་ཁྲི་འཛིན་33པ་གསེར་ཁྲིར་མངའ་གསོལ་མཛད་ཅིང་། དཔལ་གཤེན་བསྟན་སྨན་རི་གླིང་ཕྱག་བཏབ་འདུག། གཞན་ཡང་ཕྱི་ལོ་1987ལོ་ལ་བལ་ཡུལ་ཁྲི་བརྟན་ནོར་བུ་རྩེའི་དགོན་པ་ཕྱག་བཏབ་པ་མ་ཟད། ཧྥ་རན་སིར་གཤེན་བསྟན་དར་རྒྱས་གླིང་ཕྱག་བཏབ་འདུག། ལྷག་པར་དུ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ཁྲི་བསྐོས་མཛད་པ་སོགས་གསུང་འབུམ་པོད་22ཙམ་བརྩམས་གནང་མཛད་དེ། བོན་གྱི་བསྟན་པར་ཕྱག་རྗེས་བླ་མེད་འཇོག་གནང་མཛད་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག་ཨོ་གླིང་གི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་གཞོན་པ་ཤེ་ཌོ་ཨེ་སིས་ཊེན་མི་ནིས་ཊར་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་འདུག། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕུལ་བའི་འཚམས་འདྲིའི་ནང་། སྐུ་ཞབས་ཌིན་སི་མིཐ་མཆོག་གིས་བོད་དང་བོད་མིའི་འཐབ་རྩོད་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་ཤིང་། ཉེ་ལམ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་བརྙན་ལམ་གྱི་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་ཞབས་ཁོང་གིས་བོད་དོན་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་རྒྱུའི་ཐོག་ལ་རྒྱབ་སྐྱོར་གནང་བཞིན་པར་ཡི་རངས་དང་འབྲེལ། སྐུ་ཞབས་ཁོང་གིས་བོད་དོན་འཐབ་རྩོད་ལ་ཞུ་གཏུག་རྒྱུན་མཐུད་གནང་བཞིན་པ་འདི་ཡིས་རྒྱལ་སྤྱི་དང་ཨོ་གླིང་དུ་བོད་དོན་གོ་རྟོགས་ལ་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མི་རྣམས་ཨོ་གླིང་དུ་གཞིས་སྤོའི་ལས་གཞི་བརྒྱུད་ཡུལ་དེར་འཚོ་བ་སྐྱེལ་སྐྲུན་གྱི་ལས་དོན་ཐོག་ལ་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ངོས་ནས་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། ལྷག་པར་དུ་སྐུ་ཞབས་ཌིན་སི་མིཐ་མཆོག་གིས་ཨོ་གླིང་དུ་གནས་སྡོད་བོད་མིའི་བདེ་དོན་ལ་རོགས་སྐྱོར་དང་། བོད་མིའི་རང་དབང་དང་ཐོབ་ཐང་ཐད་ལ་ཞུ་གཏུག་དེ་ནང་བཞིན་རྒྱལ་སྤྱིའི་སྟེང་བོད་ནང་གི་བོད་མིའི་དཀའ་སྡུག་གསལ་སྟོན་གནང་བ་དེ་དག་བོད་མི་རྣམས་ཀྱིས་རྟག་ཏུ་དྲན་ངེས་ཡིན་ཞེས་དང་། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པ་དང་བསྟུན། བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་དུས་མཚམས་འདིར། སྐུ་ཞབས་ཁོང་གིས་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བ་དེ་དག་དམིགས་བསལ་གྱི་དོན་སྙིང་ལྡན་པ་ཞིག་དང་གནད་འགག་ཅན་ཞིག་ཡིན་པ་གསུངས་འདུག། ད་རིང་སྤྱི་ཟླ་6པའི་ཚེས་16རེས་གཟའ་ཟླ་བའི་ཉིན་བཞུགས་སྒར་ལྷ་རྒྱལ་རིའི་རྟེན་མཁར་མདུན་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་67འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་རྒྱུན་ལས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། གཞན་ཡང་སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་རྒྱུན་ལས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་རྒྱུན་ལས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྒྱུན་ལས་བསྟན་འཛིན་འཇིགས་བྲལ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། དེ་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་འགན་འཛིན་གཙོས་པའི་རྒྱུན་ལས་རྣམ་པ་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་སྤྱི་འཐུས་རྒྱུན་ལས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་ནང་། རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱི་དབུ་ཁྲིད་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་རྒོད་རྣམས་མ་གྲོས་བསམ་པ་གཅིག་མཐུན་གྱིས་ཕྱི་ལོ་1958ལོའི་ཟླ་བ་6པའི་ཚེས་16ཉིན་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ། དགྲ་བོ་རྒྱ་དམག་བཙན་རྒྱལ་རིང་ལུགས་པ་ཚོ་ལ་དཔའ་ངར་ཞུམ་པ་མེད་པའི་ཐོག་ནས་ཕར་རྒོལ་འཐབ་འཛིང་ལན་མང་བྱས་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་སྐྱོད་བྱུང་སྐབས། སྐུའི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། མགོན་པོ་གང་ཉིད་རྒྱ་གར་དུ་ཞབས་སོར་བདེ་བར་འཁོད་པའི་རྗེས་སུའང་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོའི་ཆེད་རྒྱ་དམར་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་བྱས་ཡོད་པ་བཅས་ནི། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ནས་ནམ་ཡང་ཟུབ་ཐབས་མེད་པའི་བྱུང་རབས་ཤིག་ཏུ་གྱུར་ཡོད་སྐོར་གསུངས་ཏེ། བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་ཞུས་གནང་ འདུག། གཞན་ཡང་གསུང་འཕྲིན་ནང་ལ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ནས་མི་རབས་རྒན་པ་རྣམས་ལ་ལེགས་གསོ་དང་ཉམ་ཐག་འཁོས་ཞན་པ་རྣམས་ལ་འཚོ་སྣོན། བོད་དོན་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་སོན་རྩ་ན་གཞོན་རྣམས་ལ་སློབ་ཡོན་བཅས་ཀྱི་མཐུན་འགྱུར་གནང་བཞིན་པ་སོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་མང་ཚོགས་ལ་ཕན་ཐོགས་ཙམ་དུ་མ་ཟད། བོད་མི་སྒྲིག་འཛུགས་སྤྱི་ལ་ཡང་དཔུང་འདེགས་སུ་འགྲོ་བའི་བྱ་གཞག་བཟང་པོ་ཞིག་ཡིན་པར་བསྔགས་བརྗོད་དང་སྦྲགས། ད་དུང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་མུ་མཐུད་ཕྱག་ལས་རྒྱུན་འཁྱོངས་གནང་རྒྱུའི་འབད་བརྩོན་སྔར་ལྷག་དགོས་པའི་ཞབས་སྐུལ་གནང་འདུག་ལ། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་འབྲེལ། མང་ཚོགས་ཁྲོད་ལ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གོ་རྟོགས་དང་། མགོན་པོ་གང་ཉིད་སྐུ་ཚེའི་ཞབས་པད་བསྐལ་བརྒྱར་བརྟན་ཕྱིར། ཞབས་རིམ་གསོག་སྒྲུབ་དང་སྲོག་བླུ་ཚེ་ཐར་སོགས་རྣམ་དཀར་དགེ་བའི་ལས་རྒྱ་གང་ཆེ་གནང་དགོས་པའི་ཞབས་སྐུལ་གནང་འདུག། ཁ་ཉིན་ཕྱི་ཚེས་12་རེས་གཟའ་ཕུར་བུའི་ཉིན་ལ་སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ནང་ལ་སེར་བྱེས་གྲྭ་ཚང་ནས་ལོ་6་རིང་ཚན་རིག་ལག་བསྟར་རིམ་པའི་ནང་ལ་སློབ་གཉེར་གནང་མཁན་དགེ་འདུན་པ་རྣམས་ལ་བསླབ་པ་མཐར་སོན་གྱི་ཕྱག་འཁྱེར་ཕུལ་བའི་མཛད་སྒོ་ཞིག་ཚོགས་གནང་འདུག། འདིའི་སྐོར་ལ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་གྲྭ་བཙུན་ཚན་རིག་སློབ་གཉེར་བ་1463་ཙམ་ལ་ཚན་རིག་གི་བསླབ་པ་མཐར་སོན་པའི་ཕྱག་འཁྱེར་ཕུལ་ཡོད་པ་རེད། ཕྱི་ཟླ་6་པའི་ཚེས་12་ཉིན་གདན་ས་ཆེན་པོ་སེར་ཐེག་ཆེན་གླིང་གི་སེར་བྱེས་ཚན་རིག་སྦྱོང་བརྡར་ཁང་གི་ཚོགས་ཁང་དུ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ནང་སེར་བྱེས་གྲྭ་ཚང་ནས་ལོ་ངོ་6་རིང་ཚན་རིག་ལག་བསྟར་རིམ་པའི་ནང་སློབ་གཉེར་གནང་མཁན་གྱི་དགེ་འདུན་སློབ་གཉེར་བ་རྣམས་ལ་བསླབ་པ་མཐར་ཕྱིན་གྱི་ཕྱག་འཁྱེར་ཕུལ་བའི་མཛད་སྒོ་ཚོགས་ཡོད་པ་རེད། སེར་བྱེས་ཁྲིམས་བདག་དགེ་བསྐོས་མཆོག་དང་ཕྱག་མཛོད་ཆེན་མོ་རྣམ་གཉིས་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་སྐུ་ཚབ་གནང་སྟེ། གདན་ས་ཆེན་པོ་སེར་ཐེག་ཆེན་གླིང་གི་གྲྭ་ཚང་བྱེས་ཀྱི་ཚན་རིག་སློབ་སྟོན་པ་300་ལྷག་ལ་ཕྱག་འཁྱེར་ཕུལ་ཡོད་པ་རེད། ཚན་རིག་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དང་པོ་དེ་2019་ལོ་ལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་བསླབ་པ་མཐར་སོན་བྱས་པ་རེད། ད་ལྟ་དེ་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་བསླབ་པ་མཐར་སོན་གྱི་མཛད་སྒོ་དེ་གལ་ཆེན་པོ་གཅིག་དང་། ཨ་ནི་ཁོ་དེ་འདྲ་ཡིན་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་90་ཐམ་པ་ཕེབས་པའི་གོ་སྟོན་དང་། ཨ་ནི་ད་བོད་ཀྱི་ལས་ཀ་བྱེད་མཁན་ཁོང་རྣམ་པ་ཚོ་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དང་། ཚན་རིག་སློབ་གཉེར་བ་དེ་ཚོ་ཁོ་ལོ་ངོ་6་གི་རིང་ལ་ད་དཀའ་ལས་བརྒྱབ་དུས། ད་དེ་ལ་ཡང་ང་ཚོ་ཅིག་ཆེ་བསྟོད་ཀྱི་རྣམ་པ་འདྲ་བོ་བྱས་ནས་ད་དེ་རིང་དེ་ལ་ང་ཚོ་མཛད་སྒོ་ཚོགས་ཡག་གི་དགོས་པ་དང་དམིགས་ཡུལ་འདྲ་བོ་དེ་ཡིན། ཨ་ནི་དེ་རིང་དེ་ལ་ད་ཕྱག་འཁྱེར་བྱེད་མཁན་ང་ཚོ་གྲྭ་ཚང་འདྲ་བོ་ཅིག་བྱས་ན་300་ལྷག་ལྷག་ཙམ་ཡོད། 330་གྲངས་ཅིག། ཕྱག་འཁྱེར་བཞེས་མཁན་དགེ་འདུན་པ་ཁག་ཅིག་ནས་ཁོང་རྣམ་པའི་དགོངས་ཚུལ་འདི་ལྟར་གསུངས་གནང་སོང་། ད་དེང་དུས་ཀྱི་ད་ང་ཚོ་ཨ་ནི་དངོས་པོ་འདི་ཚོ་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་འདིའི་ཐོག་ལ་སོ་སོ་གི་ད་ཐོམ་སང་ཡ་ལ་དཔེ་མ་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། དེ་ཙམ་དུ་མ་ཟད་ཨ་ནི་སོ་སོ་ད་ལྟ་དཔེ་ཆ་ལྟ་བཞིན་པའི་སྒང་ལ་རེད། ཨ་ནི་དཔེ་ཆ་ལྟ་བའི་དེའི་ནང་ལ་ཡང་གཞུང་གི་ཨ་ནི་གོ་བ་ལེན་བྱེད་རོགས་འདི་ལ་ཡང་ཕན་ཐོགས་ཆེན་པོ་དེ་འདྲ་མང་པོ་བྱུང་སོང་། ཨ་ནི་ད་ང་ཚོ་ཚན་རིག་ལག་ཆས་འདི་རག་པ་ནང་བཞིན་གྱི་ད་ང་ཚོ་འགན་ཆེན་པོ་ཞིག་ང་ཚོ་ཡོད་རེད་ཟེར། ཅིག་ནང་པའི་དགེ་འདུན་པ་ཞིག་ཚན་རིག་སྦྱང་ཡ་དམིགས་ཡུལ་གཙོ་བོ་དེ་སོ་སོ་གི་གང་སྦྱངས་པ་དེ་སོ་སོ་གི་ཉམས་ལེན་འགྲོ་བ་ཞིག་དང་། ཨ་ནི་མི་ཕར་ཕྱོགས་ལ་ཕན་ཐོགས་པ་ཞིག་དེ་ང་ཚོ་གཙོ་བོ་ཐེག་ཆེན་པ་ཞིག་ད་ཐེག་ཆེན་པའི་ལམ་ལ་སྤྱོད་མཁན་ཞིག་ཡིན་ཙང་། བྱམས་དང་སྙིང་རྗེ་གི་དབང་གིས་མི་གཞན་དག་ཕར་ཚུར་ལ་དཔེ་ཨ་ནི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དེ་ཚོ་དེའི་མཉམ་དུ་ལ་ད་དེང་སང་གི་དཔེ་ད་ཚན་རིག་གི་ག་རེ་ཟེར་དགོས། ད་ལྟ་གྲུབ་ཟེར་ན་རེད། ཚན་རིག་གི་ད་ཤེས་ཡོན་དེ་རྒྱ་ཆེན་པོ་ཞིག་སོང་ཙང་དེ་ཚོ་གི་བེད་སྤྱོད་ནས་ཨ་ནི་ཕར་ཚུར་གཞན་ཕན་བྱེད་ཡ་ཞིག་དང་སོ་སོ་གི་གང་ཉམས་ལེན་བྱེད་ཡ་དེའི་ནང་ལོགས་ལ་ཨ་ནི་ལེགས་པའི་ཆ་གང་ཡིན་པ་དེ་སོ་སོ་ཚུར་བསྡུ་ཡ་ཞིག་ད་དེ་འདྲའི་འགྲོ་བ་ཞིག་སོ་སོ་གི་ཚན་རིག་སྦྱང་བ་ཡིན་ན་ལ་ད་དེ་འགན་ཁུར་འགྲོ་བ་དེ་དེ་འདྲ་ཞིག་དགོས་རེད། ངས་དེ་འདྲ་བསམ་གྱི་འདུག་ལགས་སོ། ད་ལྟ་ངེད་ཀྱིས་ད་ཚན་རིག་སྦྱང་ཡ་དེ་གནད་འགག་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ད་བོད་ཀྱི་སྐད་ཡིག་གི་སྟེང་ད་དཔེ་མི་སྲིད་ཀྱི་ད་ང་ཚོ་ཞབས་ཕྱི་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་ཚོར་གྱི་འདུག། དེ་གང་ཡིན་ཟེར་ན་ང་ཚོ་ཚན་རིག་གི་སློབ་ཚན་དེ་དབྱིན་ཇིའི་སྟེང་ལ་སྦྱང་གི་ཡོད་མ་རེད་བ། དབྱིན་ཇི་གི་བརྡ་ཆད་ཚང་མ་བོད་ཡིག་སྟེང་ལ་ཚུར་བསྒྱུར་གྱི་ཡོད་རེད་བ། ད་ལྟ་དངོས་ཁམས་ཚན་རིག་དང་སྐྱེ་དངོས་ཚན་རིག་དང་ཨ་ནི་ཨང་རྩིས་ཚན་རིག་ཚང་མ་བོད་ཡིག་གི་བརྡ་ཆད་སྟེང་ལ་བསྒྱུར་གྱི་ཡོད་རེད། བོད་ཡིག་གི་བརྡ་ཆད་སྟེང་ལ་བསྒྱུར་དུས་དཔེར་ན་ཕྲ་ཕུང་ལྟ་བུ་གཅིག་ལ་ཡིན་ན་ཕྲ་ཕུང་གི་ནང་ལོགས་ལ་ད་ཨང་གྲངས་ཀྱི་སྐོར་མང་པོ་ཞེ་པོ་ཅིག་ཡོད་རེད་བ། ཐ་སྙད་སྟོང་ཕྲག་མང་པོ་ཚུར་བསྒྱུར་གྱི་ཡོད་རེད་བ། ཁྲི་མང་པོ་བསྒྱུར་གྱི་ཡོད་རེད། དེ་ཡིན་དུས་ཙང་ནི་འདི་ནི་བོད་ཀྱི་བརྡ་ཆད་ཀྱི་ནང་ལ་སྔོན་མ་མེད་རྒྱུ་ཞིག་དང་དེའི་ཚན་རིག་གི་སློབ་ཚན་ཐམས་ཅད་ཀྱི་ནང་ལོགས་ཀྱི་བརྡ་ཆད་ཚང་མ་བོད་ཡིག་གི་སྟེང་ལ་བསྒྱུར་དུས་བོད་ཀྱི་སྐད་ཡིག་ཕྱུག་པོ་བཟོ་ཡ་དང་ད་འདིའི་སྟེང་ལ་ཞབས་ཞུ་བླ་མེད་ཅིག་བྱེད་ཡ་ཅིག་ང་ངོས་འཛིན་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་ཕྱི་ཟླ་6་པའི་ཚེས་4་ཉིན་འབྲས་སྤུངས་བློ་གསལ་གླིང་གི་གཙུག་ལག་ཁང་དུ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དབུ་བཞུགས་ཐོག་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་དགེ་རྒན་དང་ལས་བྱེད་རྣམས་མཉམ་ཞུགས་ཀྱིས་ཚན་རིག་རྒྱུན་འཁྱོངས་རིམ་པའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་འབུལ་བའི་མཛད་སྒོ་ཚོགས་པ་དང་། གྲྭ་བཙུན་སློབ་གཉེར་བ་665་དངོས་སུ་ཕྱག་འཁྱེར་བཞེས་པར་ཕེབས་ཐུབ་ཡོད་པ་རེད་འདུག། འཕགས་ཡུལ་ལྷོ་ཕྱོགས་སེར་ཐེག་ཆེན་གླིང་གི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་གི་སེར་བྱེས་ཚན་རིག་ལྟེ་གནས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པའི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།